པ་ཚོ་སྐུ་ཁམས་བཟང་། ང་དཀོན་མཆོག་དོན་གྲུབ་ཡིན། ང་ཚོ་ཨ་རིའི་རླུང་འཕྲིན་ཁང་བོད་སྐད་སྡེ་ཚན་གྱི་ཐེངས་འདིའི་དཔེ་ཀློག་ལེ་ཚན་གྱི་ནང་དུ། ཨ་རིའི་རྩོམ་པ་པོ་ཇེམ་སི་ཁེ་ནན་གྱིས་བརྩམས་པའི་དུས་ཚོད་དང་གོ་སྐབས་ཅེས་པའི་ཨ་རིའི་སྲིད་འཛིན་ཇེ་རལ་ཌི་ཧྥོར་ཌི་ཡི་མི་ཚེའི་ལོ་རྒྱུས་བྲིས་ཡོད་པའི་དཔེ་དེབ་འདི་ངོ་སྤྲོད་བྱ་རྒྱུ་དང་། དཔེ་དེབ་འདིའི་སྐོར་ལ་ང་ཚོ་ཨ་རིའི་རླུང་འཕྲིན་ཁང་བོད་སྐད་སྡེ་ཚན་གྱི་རྡོ་རྗེ་ཐོགས་མེད་ལགས་གདན་ཞུ་བྱས་ནས་བགྲོ་གླེང་བྱེད་ཀྱི་ཡོད། འོ་ད་རྒན་ལགས་དེ་རིང་ཡང་བསྐྱར་ང་ཚོ་དཔེ་ཀློག་ལེ་ཚན་ནང་ལ་ནི་དཔེ་དེབ་ངོ་སྤྲོད་བྱ་གི་ཕེབས་པ་ལ་ནི་ཐུགས་རྗེ་ཆེ་ཞུ་ཡ་དང་ལྷན་དུ། ད་དེ་རིང་ང་གཉིས་ཀྱི་དེབ་ཀྱི་བརྗོད་བྱ་ཡིན་ན་ད་ཨ་མེ་རི་ཀ་སྲིད་འཛིན་ཧྥོར་ཌི་གི་ནི་མི་ཚེའི་ལོ་རྒྱུས་སྐོར་གྱི་དེབ་ཅིག་རེད། དེ་འདི་ད་ཁྱེད་རང་ཅིག་ཆབ་སྲིད་ཀྱི་སྐོར་གྱི་དེབ་འདི་ལ་ནི་ཅིག་དང་པོ་དེ་ནི་ཁྱེད་རང་དོ་སྣང་ག་རེ་བྱས་སླེབས་སོང་། ཨོ་དཀོན་མཆོག་ལགས། ངས་དེབ་འདི་ལ་དོ་སྣང་དགོས་ཤེས་ཅི་ཡིན་ཟེར་ན། ད་དེ་རིང་སང་ཉིན་ཨ་མི་རི་ཀ་གི་གནས་སྟངས་དེ་ད་སྔོན་མ་ནེག་སོན་སྐབས་ཀྱི་གནས་སྟངས་འདྲ་འདྲ་ཟིག་རེད་བསྡད་ཡོད་རེད། ཅི་ཡིན་ཟེར་ན་ད་དེ་རིང་སང་ཉིན་ཡང་སྲིད་འཛིན་ལ་དེ་ནས་ད་ཚོགས་འདུ་འདི་བྱས་གྲོས་ཚོགས་ནས་གི་དེ་ནས་ཕེབས་དགོས་རྒྱུ་གི་གནས་ཚུལ་དེ་ཤུགས་ཆེན་པོ་བྱས་ཤོག་རེད། དེ་ཡིན་གྱི་ས་རེད། དེ་ནས་འབྲེལ་བ་ཟིག་ཡོད་དེ་ཡིན་ས་རེད། དེ་སྐབས་དེ་དང་དེ་ནས་ཇེ་རལ་ཧྥོར་ཌི་བར་དུ་འབྲེལ་བ་ཆེན་པོ་ཞིག་རེད་དེ་ཤོག་རེད། དེ་གི་དེ་ནས་ངས་དེ་ལ་དོ་སྣང་བཟོ་ཞིག་ལྟ་མི་ཤོག་ཨོ་ལགས་སོ། ད་ནི་ད་ལྟ་གི་འདི་དེབ་འདིའི་ནང་ལ་ཨ་མེ་རི་ཀ་གི་སྲིད་འཛིན་ཧྥོར་ཌི་གི་ད་ཁོ་མི་ཚེའི་ལོ་རྒྱུས་ཆ་ཚང་ཅིག་བྲིས་ཡོད་དུས་གང་འདིའི་ནང་ད་ཁོ་ཅིག་མི་ཚེའི་ལོ་རྒྱུས་གི་ཅིག་གཙོ་བོ་གཙོ་བོ་ཅིག་གནད་འགག་གང་གང་བཟུང་ནས་བྲིས་ཡོད་ད་འདིའི་ནང་ལ། ད་གཙོ་བོ་དེ་ཆི་ཟིག་གི་ཟེར་ནས། དང་པོ་དེ་ལ་ད་ཁོ་རང་གི་ཅིག་རྣམ་ཐར་ནང་འདྲ་ཐུག་ཐུག་ཟིག་གི། དེ་ནས་ཁོང་གི་ཁོང་དེ་རེད་འདུག་མ་དེ་ཚོ་དེ་དེ་ནས་དེ་ནང་ལ་གར་སོང་རོགས་གོ་ཨི་ལི་ནོས་ནང་གི་ཧ་བར་ཏི་ས་གྲུ་པ་ནང་གི་དེ་ནས་དེ་ག་ཡོད་ངོ་ཤེས་ཟིག་རེད་འདུག་ཁོང་གི་ཨ་མྱེས་དེ་གྲུ་པ་དེ་གི་གྲུ་པ་གི་སྤྱི་ཁྱབ་བཟོ་མྱོང་མཁན་དེ་ག་ཡོད་ངོ་ཤེས་ཟིག་རེད་གི། དེ་ནས་ཕ་དེ་ལེ་ལི་ཀིང་ཟེར་ནས། དེ་ནས་ཁོང་ཨོ་མ་ཧ་ནས་ཡིན་པ་གི་ཟེར་ལ་དེ་ནས་རྒྱུ་ཕྱུག་པོ་ཚོ་ཟིག་རེད་གི། ཕོ་གསར་དཔེ་མཛའ་མོ་ཚོ་རེད། རེད་རེད། དེ་ཡིན་ས་རེད། དེ་ནས་ཕ་མ་གཉིས་དང་པོ་ཐུག་གི་ཐུག་པ་དང་རྩེ་རྩེ་ལ་དགའ། དེ་འདྲའི་ནི་འདྲ་ཟིག་རེད་ཀྱི་ས་རེད། དེ་ནས་ཁོང་གཉིས་མཉམ་པོ་བསྡད། མཉམ་པོ་བསྡད་ཚར་གྱི་ས་རེད། དེ་ནས་གཞི་ནས་ཕ་དེ་གི་གཤིས་ཀ་ནི་འདྲ་ལྟ་དགོས་ཀྱི་ས་རེད། གཤིས་ཀ་ངན་པ་ཚོ་རེད། མ་གི་གཉིས་ཐོག་ལ་ལག་བཀྱག་དེ་ནས་འདྲ་མི་འདྲ་བཟོ་དོན་གྱི་དེ་བཟོ་གྱི་ས་རེད། དེ་ནས་ཁོང་ཕ་མ་གཉིས་དེ་ཁ་ཁ་རེད། དགུང་ལོ་2་ཡིན་གྱི་ས་རེད། དེ་ནས་ཕ་ཡ་འཇིགས་པ་སུ་ཐུག་ད་ད་སོ་ཁོང་གི་མཚན་ལ་ཇེ་རལ་ཧྥོར་ཌི་ཇུ་ནི་ཡར་ཟེར་གྱི་ས་རེད། ཇེ་རལ་ཧྥོར་ཌི་སི་ནི་ཡར་དེ་ཁོང་གི་ཕ་ཚབ་དེ་རེད། ད་དེ་འཇིགས་པ་སུ་ཐུག་དེ་གི་དེ་ནས་ལམ་སྟོན་དཔེ་ཡག་མོ་བཟོ་ཐུབ་བ། དེ་ནས་མྱི་མི་འདྲ་ཟིག་རེད་སོ། དེ་ནས་ཁོ་རེ་སློབ་གྲྭ་ལ་སོང་། སློབ་གྲྭ་འགྲོ་གི་ས་རེད། སློབ་གྲྭ་ནང་ལ་ད་སོ་ཨ་མི་རི་ཀ་གི་ཨོར་དོན་པོ་ལི་སི་ཟེར་ཡ་ཞུ། དེ་གི་ཐོག་ལ་ཁོ་རང་དཔེ་བཙན་གྱི་ཡག་པོ་རེད། དེ་གི་དེ་ནས་ཁོ་རང་སློབ་གྲྭ་འགྲོ་ཚུགས་ཕེབས་ཡ་ན་འདྲ་དེ་མོ་བཤད་དེ་རྩེད་མོ་དེ་གི་ཐོག་ནས་འགྲོ་ཚུགས་ཕེབས་ཐུབ་མཁན་དེ་འདྲ་ཟིག་རེད། དེ་ནས་1944་ལོ་ལ་ད་དེ་ཕ་ན་འཇར་པན་གྱིས་ཨ་མི་རི་ཀ་ཐོག་ལ་ཚུར་རྒོལ་རྡུང་བཏང་འོང་དེ་བཟོ་གི་ས་རེད། རྒོལ་རྡུང་བཏང་བ་དང་དེ་ཉིན་མོ་ལ་རྒྱུགས་ས་ཕ་མ་གཉིས་ལ་ད་ཁོང་དམག་མི་ལ་འཛུལ་གྱི་ཟེར། དེ་ནས་དམག་ལ་འཛུལ། དེ་ནས་གྲོས་ཚོགས་འཐུས་མི་དང་དེ་འདྲ་རྒྱུན་རིང་མོ་གནང་མྱོང་ཟིག་དེ་འདྲ་བྱས་རྗེས་ཅན་ཟིག་རེད། ལགས་སོ། ད་དུས་ཁྱེད་རང་གི་དེབ་འདིའི་ནང་ལ་ཅིག་གཟིགས་དུས་ཨ་ནི་ད་དེབ་འདིའི་ནང་ལ་ཨ་ནི་ཅིག་ཁོ་རང་སྲིད་འཛིན་ཆགས་ཡ་གི་ཨ་ནི་བརྒྱུད་རིམ་འདྲ་བོ་དེ་ག་ནས་འདྲ་བོ་ཅིག་ཡིན་ན། ཁོ་རང་ད་ཆབ་སྲིད་ཀྱི་སྒང་ནས་དམིགས་བསལ་གི། ད་དེ་ཆི་རེད་གི་ཟེར་ན་ཁོང་རང་གི་མྱི་ཚེ་ཚེ་ལ་རེ་བ་ཆེ་ཤོས་དེ་རྒྱལ་ཡོངས་གྲོས་ཚོགས་འོག་མ་གི་ཚོགས་གཙོ་རེད་ནི་གསུང་བ་དེ་ཁོ་རང་གི་མིང་ནི་ར་དེ་ཡི་ཆེ་ཟེར། དེ་ཡི་ས་རེད། 1948་ལོ་ལ་དེ་ནས་ཁོང་དམག་ཞབས་ནས་ཚུར་ཕེབས་ཡ་དོ། དེ་ན་གི་ས་གནས་གི་རྒྱལ་ཡོངས་གྲོས་ཚོགས་འོག་མ་གི་འཐུས་མི་ཚོ་ར། ད་དེ་རྒྱུན་རིང་པོ་འཐུས་མི་བཟོ་ཚར། དེ་ཡིན་གྱི་ས་རེད། དེ་ནས་ཁོང་མཛད་སྟངས་འདི་ཚོ་ཅིག་མི་མང་ལ་བསམ་ཚུལ་ཆེན་པོ་ཚོ་ཡོད་ཟེར་ལ། ཡིན་ན་ཡང་སྤྱི་མཐུན་ཚོགས་པ་ནང་ལ་གྲུ་པ་དེ་ནང་ལ་ཁོ་ལ་ཁ་གཏད་བཀྱག་ཐུབ་མཁན་ཡོད་མ་རེད། ད་རེ་བ་མ་རྒྱག་ཟེར་བསྡད་ཀྱི་ས་རེད། དེ་ནས་དེ་ལ་ཁ་གཏད་བཀྱག་ད་གོ་སྐབས་དང་དུས་ཚོད་ཟེར་གྱི་ས་རེད། ཕོར་ཌི་ལ་དུས་ཚོད་བཟང་པོ་ཤར་གོ་སྐབས་བཟུང་ཐུབ་ངེས་དེ་འདྲ་ཟེར་གྱི་ས་རེད། དེ་ནས་ཁོ་རང་དེ་དུས་ནས་དེ་ནས་གྲོས་ཚོགས་ནང་ལ་གོམ་པ་སྤོ་ཚར་ཡི་ས་རེད། ལོ་20་ཁ་གྲངས་སུ་དེ་ནས་གྲོས་ཚོགས་འཐུས་མི་བཟོ། དེ་མ་ཟད་68་ལོ་ལ་ཁོང་དེ་ནས་དེ་གྲོས་ཚོགས་འོག་མ་གི་གྲངས་ཉུང་ཚོགས་པ་གི་འགོ་ཁྲིད་ལ་འདེམས། དེ་བཟོ་གི་ས་རེད། ཁོང་གི་རེ་བ་དེ་ལ་གྲོས་ཚོགས་འོག་མ་གི་ ཚོགས་གཙོ་བཟོ་རྒྱུ་གི་དམིགས་ཡུལ་ན་འདྲ་སུ་མིན་ཚེ་སྲིད་འཛིན་བཟོ་བསམ་པ་ཁོང་གི་ཐུགས་ལ་དྲན་མ་མྱོང་། དེ་ནས་ད་ད་ལྟ་ཁོ་རང་གཅིག་གི་རྗེས་ལ་ཨ་མེ་རི་ཁ་གི་སྲིད་འཛིན་ཆགས་ར། སྲིད་འཛིན་ཆགས་དེ་ལ་ཨ་ནི་དེ་རིང་ང་གཉིས་ཀྱི་བགྲོ་གླེང་བྱ་གི་དེབ་འདི་ཁ་བྱང་ཡིན་ན་ད་དུས་ཚོད་དང་གོ་སྐབས་ཟེར་གི་འདུག་ཨ་ནི་གཅིག་ཁ་བྱང་དུས་ཚོད་དང་གོ་སྐབས་ཟེར་ཡ་འདི་གི་ཁོ་རང་གཅིག་སྲིད་འཛིན་ཆགས་ཡ་དང་ད་གཅིག་ཁོ་རང་གི་མི་ཚེ་གི་གནད་འགག་གི་ཆ་ཨ་ནི་གང་དག་མཚོན་གི་ཡོད་རེད་ད་འདིའི་ནང་ལ། ད་དེ་ཐོག་ལ་ད་ངས་ག་འདྲ་ལོ་རྒྱུས་ལྟ་རྒྱུ་ཚར་ངི་རེད་ཚེ་བོད་ཀྱི་ཅིག་ལས་ལ་ཡོད་མེད་དོ་དེ་སྐད་ཆ་བཤད་བསྡད་ཡ་ཤོག་ར། ད་དེ་ཚོ་ག་དེ་དཔེ་ཚད་མཐོ་འགྲོ་དེ་ཆེ་ཟེར་ན། ཁོང་རིགས་དེ་དུས་གྲོས་ཚོགས་འོག་མ་གི་ནང་ལ་གྲངས་ཉུང་ཚོགས་པ་གི་སྤྱི་མཐུན་ཚོགས་པ་གི་དེ་འགོ་ཁྲིད་དེ་རེད་དེ་རེད། ད་དེ་ཡང་དེ་1972ལོ་གི་འོས་བསྡུ་སྐབས་དེ་ལ་ཁོང་རིགས་གི་ཚོགས་གཙོ་རེད་ཀྱི་གི་རེ་བ་དཔེ་མི་སྲིད་ཆེ་པོ་བྱུང་འདུག་ཆེ་ཟེར་ནས་ད་དེ་སྐབས་དེ་ལ་ནེག་སོན་ལ་སྲིད་འཛིན་ཐེངས་མ་གཅིག་གནང་ཚར་དེ་ནས་རྒྱབ་སྐྱོར་ཡག་མོ་ར་ཞུ་དེ་བཟོ་རྒྱུ་ཚར་རེད། ཁོང་རིགས་གི་ད་སྤྱི་མཐུན་ཚོགས་པ་ལ་ད་ལོ་དུ་ཅིག་རེ་བ་ཡོད་སོང་གི་ན་ར་དེ་འདྲ་བཟོ་རྒྱུ་ཚར་རེད། དེ་འདྲ་བཟོ་ནས་དེ་ཁོང་རིགས་ད་གྲོས་ཚོགས་གི་འོག་མ་གི་ཚོགས་གཙོ་རེད་མ་གཏོགས་དེ་ནས་ཁོང་རིགས་གི་ཚེ་རོགས་ལས་ད་ང་རེ་གཉིས་ད་ད་ལོ་ཐེངས་མ་གཅིག་འོས་བསྡུ་ནང་ལོངས་ཚར་ཟིག་རེད། དེ་དུས་ཚོད་དེ་ཕར་ཚོགས་ཚར་དུ་དེ་ནས་ང་རེ་གཉིས་ད་ཆབ་སྲིད་སྤོང་ནས་ལས་ཀ་ཁ་ཁ་ཟིག་སོང་གཏོང་གི་འདུག་ཟེར་ནས་དེ་འདྲ་ཡང་ཅིག་གསུངས་ཚར་གི་དེ་འདྲ་ཟེར་རེད་འདུག་དེ་ཡིན་གྱི་ས་རེད། ད་གོ་སྐབས་དེ་ཅི་འདྲ་ཤར་འདུག་ཟེར་ནས་དེ་སྐབས་དེ་ལ་དེ་ནས་ནེག་སོན་གི་ད་སོ་རྙོག་དྲ་དེ་ཆེར་འགྲོ། དེ་བཟོ་གི་ས་རེད། དེ་སྐབས་དེ་ལ་དེ་ནས་སྲིད་འཛིན་གཞོན་པ་དེ་ཨེག་ནེ་སི་ངེས་དེ་ཁོང་དེ་སྔོན་མ་དང་པོ་བོལ་ཊི་མོར་གི་གྲོང་ཁྱེར་གི་ལག་བསྟར་འགན་འཛིན་དེ་རེད་འདུག་དེ་གཞི་ལ་དེ་ནས་མེ་རི་ལན་གི་མངའ་སྡེ་སྤྱི་ཁྱབ་བཟོ། དེ་ཚེ་རིང་ལ་རྒྱུ་དཔེ་མི་སྲིད་ཟ་བསྡད་སི་ཁོ་གི། དེ་མ་ཟད་དེ་ནས་རྒྱུ་ཟ་རྒྱུ་དེ་ཁོ་གི་ཕོ་བྲང་དཀར་པོ་ལ་འུ་ཚ་རྗེས་ད་རེས་ཟ་བསྡད་ཤོག་ས། ད་དེ་བཟོ་རྒྱུ་ས་རེད། དེ་ནས་ཁྲིམས་དོན་སྤྱི་ཁྱབ་གི་ད་ཁོ་ལ་དེ་མིན་ན་ཧོ་དགོངས་པ་གིས། དགོངས་པ་གིས་ནི་ཉེས་པ་ཆག་ཡང་གཏོང་དགོས། དེ་མ་ཡིན་ན་དེ་ཁྲིམས་བཞག་གིས། དེ་ཟེར་གྱི་ས་རེད། ཁོ་དགོངས་པ་མ་གི་རུང་རེད། སངས་རྒྱས་དྲན་གྱི་མེད་པ་ཟེར། ད་དེ་འདྲ་བཟོ་གི་ས་རེད། དེ་ནས་དེ་ཉིན་མོ་དེ་ལ་དེ་ནས་ད་སོ་ཕོར་གྲོས་ཚོགས་ནང་ལ་ཡོད། དེ་ནང་ལ་དེ་ནས་ཨ་ལི་ཇན་ཏྲ་ཧེག་དེ་དེ་དུས་ད་དྲུང་ཡིག་ཆེན་མོ་དེ་རེད། མགྲོན་གཉེར་ཆེན་མོ་ད་སོ་ཕོ་བྲང་དཀར་པོ་གི་དམག་སྤྱི་སྐར་མ་བཞི་ལོག་གི་གོ་གནས་ཡོད་ཟེར་ལ། དེ་ནས་དམག་དོན་ལྷན་ཁང་གི་སྤྱི་ཁྱབ་གཞོན་པ་རེད། ཚར་བཞི་ལ་དེ་ནས་སྲིད་འཛིན་གྱི་རེ་བ་བརྒྱབ་རྗེས་དེ་ནས་ཕར་ལ་ཕོ་བྲང་དཀར་པོ་ལ་བརྒྱུད་དེ་ཟེར་ནས་དེ་ནས་ཁོང་དེ་ན་ལ་ཕྱག་ལས་གནང་དེ་ཁོང་གི་དེ་ནས་ཕོན་ཙམ་འབྱོར་ཟེར། སྲིད་འཛིན་གྱི་ཧོ་ལ་ཡིན་གཅིག་མིན་གཅིག་ཕ་ན་ཕོ་བྲང་དཀར་པོ་ལ་ཅིག་ཕེབས་རོགས་བྱེད་ཟེར། དེ་ནས་ཕ་ན་འགྲོ་རྒྱུ་ས་རེད། དེ་ནས་སྲིད་འཛིན་གྱི་ད་ད་སོ་སྲིད་འཛིན་གཞོན་པ་དེ་གི་དཀའ་ངལ་དེ་ཚོ་སྐོར་དེ་ལ་རྒྱས་པ་དཔེ་གསུངས་བསྡད་ཟེར། དེ་ནས་ཁོང་གིས་གསུངས་པ་ལ་ཁོང་གི་ཕ་ནས་ཕེབས་རྒྱུ་ས་རེད། ད་དེ་སྐབས་དེ་ལ་ཝེ་ཏི་ནམ་དམག་འཁྲུག་གི་གནད་དོན་སྐོར་དེ་ཡིན་གྱི་རེད། དེ་སྐོར་དེ་ལ་གནས་ཚུལ་གསར་པ་འདྲ་གསུང་བ་ཡོད་དེ་གི་མིན་འགྲོ་དེ་འདྲ་དགོངས་ས། དེ་ཡིན་གྱི་ས་རེད། དེ་ནས་ཕ་ན་འགྲོ་རྒྱུ་ས་རེད། ད་དེ་སྐོར་ལ་ཤ་ཚ་ཆེ་ས་རེད། དེ་ནས་ཁོང་ད་དགོངས་པ་གི་ནས་ད་ག་ཡར་ལས་ཀ་ཡོད་ས་རེད། གྲོས་ཚོགས་ནས་ཡར་ཕེབས་འགྲོ་རྒྱུ་ས་རེད། ད་དེ་དུས་ནས་ནེག་སོན་གྱིས་ཁོང་ལ་རེ་བ་ཙི་རྒྱབ་ནས་དགོངས་བསྡད་ཤོད་ས་རེད། ད་དེ་ཉིན་མོ་དེ་ལ་དེ་ནས་ཅི་རེད་ཟེར་ན། གྲོས་ཚོགས་ནས་ཡར་ཕེབས་ཚར་རེད། ཡང་སྲིད་འཛིན་གྱིས་མི་ལ་བཀའ་འགུག་གནང་དང་། རྒྱལ་ཡོངས་གྲོས་ཚོགས་གོང་འོག་གཉིས་ཀྱི་སྤྱི་མཐུན་ཚོགས་པ་གི་འགོ་ཁྲིད་གཉིས་མི་ལ་གདན་འདྲེན་གྱིས་ཕོ་བྲང་དཀར་པོར་ཕེབས་རོགས་བྱེད། དེ་ནས་ཕ་ན་སོང་བ་ད་ངེད་ཀྱི་ཁྲིམས་བཅོས་བསྒྱུར་ཁྲིམས་དོན་25པ་དེ་ངས་ཤེས་དགོས། དེ་གི་གཞི་བཟུང་བཟོ་རྒྱུ་ཚར་ང་ལ་སྲིད་འཛིན་གཞོན་ཡག་གི་སྐྱེ་རྒྱུ་གི་དབང་ཆ་དེ་ང་ལ་ཡོད་རེད། དེ་སྐོར་དེ་ལ་དེ་ནས་ད་གྲོས་ཚོགས་གོང་འོག་གཉིས་ནང་གི་སྤྱི་མཐུན་ཚོགས་པ་གི་ཚོགས་མི་ཚང་མ་ལ་ཉིན་ཟླ་གསུམ་རེ་ཉིན་མོ་སྤྲད་རོགས་བྱེད་ཟེར་རོགས་བྱེད། དེ་ནས་དེ་སྐབས་དེ་ལ་ཇོརྗ་བུ་ཤི་སྐུ་བགྲེས་པ་ཡོད། ཁོང་སྤྱི་མཐུན་ཚོགས་པ་གི་འགོ་ཁྲིད་རེད། དེ་ནས་ཁོང་ལ་ སློབ་སྟོན་བྱེད་ཀྱི་ཡིན། དེ་ནས་གྲོས་ཚོགས་གོང་འོག་གཉིས་ཀྱི་དེ་འགོ་ཁྲིད་གཉིས་དེ་དམངས་གཙོ་ཚོགས་པ་རེད་འདོད་ར། ཁོ་གཉིས་མི་ལ་གདན་འདྲེན་དགོས་ཀྱི་ས་རེད། དེ་ནས་ད་ཚོ་གྲོས་ཚོགས་འོག་མ་གི་ཚོགས་གཙོ་ལ་ཁྱེད་སྲིད་འཛིན་གཞོན་པ་གནང་འདོད་མེད་ཟེར་གྱི་ས་རེད། དེ་ནས་ཁོ་ང་དེ་རེ་བ་མེད། བྱེད་དགོས་གསུང་བ་མེད། དེ་ཟེར་གྱི་ས་རེད། དེ་ནས་འོས་མི་དེ་འདྲ་བསྟན་ཡོད་ཟེར་གྱི་ས་རེད། ད་དེ་ཁྱེད་ཀྱིས་ཐག་བཅད་རྒྱུ་དེ་རེད། ཟེར་གྱི་ས་རེད། གྲོས་ཚོགས་གོང་མ་གི་འགོ་ཁྲིད་ཀྱིས་ང་ལ་བསྟན་རྒྱུ་ཟེར་ངེད་གཉིས་ཀྱི་ཉིན་མོ་བསྟན་འདུག་དེ་བསྟན་ཚར་ད་དེ་ནས་གྲོས་ཚོགས་འོག་མ་གི་ཚོགས་གཙོ་གིས་ད་དེ་འདྲ་ཡིན་ན་ང་ལ་བསྟན་རྒྱུ་ཟེར། ཇེ་རལ་ཕོར་འདྲ་པོ་ཟིག་ཁྱེད་ཀྱིས་སྲིད་འཛིན་གཞོན་པ་གི་འོས་མི་ལ་བསྟན་པ་ཡིན་ན། གྲོས་ཚོགས་གོང་འོག་གཉིས་ཀྱི་རྒྱབ་སྐྱོར་རག་གི་རེད། མཛད་དཀའ་ཅིག་འཕྲད་མ་རེད། དེ་ཟེར་གྱི་ས་ནས་དེ་ནི་གྲོས་ཚོགས་གོང་མ་གི་འགོ་ཁྲིད་ཀྱིས་ཨོ་རེད་རེད་རེད། ཕོར་ཡིན་ན་དཀའ་ལས་ཅི་ཡོད་མ་རེད། ཨོ་དེ་འདྲ་བཟོ་ནས་དེ་ནི་ཡར་ལ་ ལགས་སོ། བཙལ་སོང་ཟེར་རེད། ཨོ། ད་འདི་འདྲ་བྱས་ནས་ལྟ་དུས་ཨ་ནི་ཨ་མེ་རི་ཀ་གི་སྲིད་འཛིན་ཕོར་ཌི་འདི་ཡིན་ན་ད་ཁོ་རང་དང་པོ་སྲིད་འཛིན་གཞོན་པ་ལ་འདེམས་དུས་ཨ་ནི་སྲིད་འཛིན་ནེག་སོན་གྱིས་ཁོ་རང་ད་འོས་འདེམས་མ་བྱས། སྲིད་འཛིན་གཞོན་པ་དེ་སྐབས་དེ་ལ་ཨ་ནི་ལས་ཀ་ནས་དགོངས་པ་ཞུས་བྱས་ཨ་ནི་ཁོ་རང་གི་ཡར་ནེག་སོན་གྱིས་ཁོ་རང་སྲིད་འཛིན་གཞོན་པ་ལ་འཐེན་རྒྱུ་ཅིག་རེད། ཨ་ནི་དེའི་རྗེས་ལ་ཡིན་ན་ཡང་ཁོ་རང་སྲིད་འཛིན་ཨ་མེ་རི་ཀ་གི་སྲིད་འཛིན་ཆགས་དུས་ཡང་ཨ་ནི་ནེག་སོན་ལ་ཨ་ནི་ད་སྐབས་དེ་ལ་ཨ་ནི་ཆུ་འགོག་དོན་རྐྱེན་ཟེར་ན་རེད། ཨ་ནི་ད་དབྱིན་ཇི་གི་ཝོ་ཊར་གེ་ཊི་ཟེར་འདི་གི་དོན་རྐྱེན་འདི་བྱུང་ནས་ཨ་ནི་ཁོ་རང་སྲིད་འཛིན་ཆགས་གི་དེ་འདྲའི་དམིགས་བསལ་ཅིག་ཡིན་དུས་ཨ་ནི་ད་སྲིད་འཛིན་ནེག་སོན་ཡིན་ན་ད་ད་ལྟ་གི་སྲིད་འཛིན་ཕོར་ཌི་འདི་ལ་རྦད་དེ་ཁོ་རང་གི་མི་ཚེའི་ལོ་རྒྱུས་དང་ཤུགས་ཆེན་པོ་འབྲེལ་བ་ཡོད་པ་ཅིག་དང་། དེ་ནས་ཡིན་ན་ཨ་མེ་རི་ཀ་གི་ཆུ་འགོག་དོན་རྐྱེན་འདི་ཡང་ཞེ་བོ་སྲིད་འཛིན་ཁོང་ལ་འབྲེལ་བ་ཅིག་དམིགས་བསལ་གྱི་འབྲེལ་བ་ཆགས་རྒྱུ་དེ་འདྲ་ཅིག་ཡིན་དུས། ད་དེ་སྲིད་འཛིན་ནེག་སོན་གྱི་སྐབས་ཀྱི་ཨ་ནི་དེ་གི་ད་ལྟ་གི་དོན་རྐྱེན་དེའི་གནས་སྟངས་ག་འདྲ་ཡིན་ན། ད་ལྟ་ཆུ་འགོག་དོན་རྐྱེན་ཟེར་ཡ་འདི་གི་གནས་སྟངས། ད་ཆུ་འགོག་དོན་རྐྱེན་ཟེར་ཡ་དེ་ཆི་རེད་ཟེར་ན། དེ་ནི་ད་ངོ་མ་ཟེར་ན་ནེག་སོན་ཁོ་རང་སྲིད་འཛིན་རེད་ཚར་ཟིག་རེད། འགྲིག་བསྡད་ཤོར་འདུག་དེ་ནི་ད་མི་འགྲིག་གི་རེད་ཟེར། དམངས་གཙོ་ཚོགས་པ་གི་ལས་ཁུངས་དེ་ཝ་ཊར་གེ་ཊི་ཟེར་གི་འགྲེམས་ཁང་དེ་ནང་ཡོད་རེད། དེ་ན་ཡོད་ཀྱི་ས་རེད། ད་དམངས་གཙོ་ཚོགས་པ་གི་འགོ་ཁྲིད་ཚོའི་བར་ལ་སྐད་ཆ་ཆི་བཤད་ཀྱི་འདུག་ཆི་བཟོ་གི་འདུག་དེ་ལྐོག་གསོག་བཙུགས་པ་དོན་དག་ལ་དེ་ན་ལ་ལྐོག་གསོག་བཙུགས་པ་འཕྲིན་ཆ་ཚོང་གི་གཏོང་། དེ་ཕི་ན་ལ་ཁོ་ཚོའི་ཕི་ན་ལ་ལས་ཁུངས་ནང་ལ་ཡར་འཛུལ་ཡ་དེ་བཟོ་གི་ས་རེད། ཁོ་ཚོ་གི་རེད། ཁོ་ཚོས་དེ་ན་འཇིགས་ཤོག་དེ་ནས་དང་པོ་དེ་ལ་ད་སྐུ་ཞབས་ཡང་ཁིང་ཡིས་ཤ་བ་ན་འདྲ་བཟོས་ཡོད་ས་རེད། དོ་དེ་ནས་ཕྱི་ཕན་གནས་ཚུལ་ཚང་མ་ཚུར་བསྟན་ཡོང་། ད་ལྟ་སྐབས་དེ་ལ་ཝ་ཤིང་ཊོན་པོ་སི་ཊི་གི་གསར་འགོད་པ་གཉིས་ཀྱིས་ཁོ་ཚོ་ཉི་མ་ང་རེ་གཉིས་ཀྱི་ལོ་རྒྱུས་བྲིས་དང་གཉིས་ཀྱི་གསར་འགོད་པ་ཚོས། འོ་ད་གཏེར་པོ་ཁོ་གཉིས་རེད། ཁོ་གཉིས་ཀྱིས་དེ་ནས་གནས་ཚུལ་ཚང་མ་དེ་ཕར་ཞིབ་འཇུག་བཟོ་དགོས་ཀྱི་ས་རེད། དཔེར་ན་ཆི་རེད་གི་ཟེར་ནས་དེ་ནས་བཙོན་ཁང་ནང་ནས་དེ་ནས་དེ་ཚེ་གི་བཙོན་ཁང་ནང་ཡོད་བཞིན་པ་ཚེ་གི་དེ་ནས་ཕོ་བྲང་དཀར་པོ་ལ་འབྲེལ་བ་བཟོ་དགོས་ནས་ད་ང་ཚོས་གི་དོན་དག་ཆི་བཟོ་གི་ཡོད་ཟེར། དེ་མིན་ན་ང་ཚོས་ཁ་གྲག་གི་ཡིན་ཟེར། དེ་འདྲའི་བཟོ་ད་ཚིག་བཟོ་གི་ས་རེད། དེ་ནས་སྲིད་འཛིན་གི་དེ་ཚོ་ཁ་བཀག་དོན་དག་ལ་རྒྱས་སྤྲད། དེ་ནས་གནས་ཚུལ་མང་ཆེ་བ་དེ་ལྐོག་ཉན་བཟོ་དེ་འདྲ་བཟོ་གི་ས་རེད། དེ་ནས་གནད་འགག་དེ་ཆེར་ཆེར་འགྲོ་དེ་འདྲ་ཟེར་རེད་ཟེར་ཟེར། འོ་ལགས་སོ། ད་ལྟ་འདི་སྤྱིར་བཏང་ཨ་ནི་སྲིད་འཛིན་ཁོ་རང་ཡིན་ན་ཅིག་སྲིད་འཛིན་གཞོན་པ་འདུག་དེ་ཡིན་ན་ཅིག་སྤྱིར་བཏང་སྲིད་འཛིན་ཆགས་དེ་ཡིན་ན་གཉིས་ཆ་ཅིག་ཨ་མེ་རི་ཀ་གི་འོས་འདེམས་བྱས་ནས་ཡོང་རྒྱུ་དེ་འདྲ་ཅིག་མ་རེད། དེ་འདི་གང་དེབ་འདིའི་ནང་ལ་ཨ་ནི་སྲིད་འཛིན་ཕོར་ཌི་ཁོ་ལ་ཅིག་གདེང་འཇོག་ག་རེ་འདྲ་བོ་བྱ་གི་ཡོད་ན། ད་ཆི་རེད་ཟེར་ན་དཔེར་ན་ད་ད་སང་ཁྱེད་ལ་ངས་གོང་བཤད་ནི་ཞིག་རེད། སྤྱིར་བཏང་ད་མི་མང་གི་ཐད་ཀར་ཕོར་ཌི་ལ་སྲིད་འཛིན་ལ་འདེམས་ཡོད་མ་རེད། དེ་ལོ་རྒྱུས་གསར་པ་ཟེར་ཨ་མེ་རི་ཀ་གི་ལོ་རྒྱུས་ནང་བྱུང་མ་མྱོང་ཟེར་རེད། ཡིན་ན་ཡང་ཕྱོགས་གཅིག་ནས་རྒྱལ་ཡོངས་གྲོས་ཚོགས་དེ་མི་མང་གི་སྐུ་ཚབ་ལ་ངོས་འཛིན་བཟོ་ཤོག་ར། རྒྱལ་ཡོངས་གྲོས་ཚོགས་ནང་ལ་ཚོགས་པ་གཉིས་ཀྱི་འཐུས་མི་ནང་ལ་ཁོང་ལ་ཡ་འདྲེ་བཟོ་མཁན་གཉིས་ལོ་ཙམ་མེད་མ་ཚད་ཚང་མ་གི་ཁོང་ལ་རྒྱབ་སྐྱོར་བཟོ་ས་རེད། ད་རྒྱབ་སྐྱོར་ཆེན་པོ་གི་ཐོག་ནས་ཐོབ་པ་དེ་ལས་ངོས་འཛིན་བཟོ་ཆོག་ཤིང་ག་དེ་འདྲའི་ཐོག་ནས་དེ་ནི་ཁོང་ལ་སྲིད་འཛིན་རེད་སུ་ཟེར་ར། རེད་ལགས་སོ། ཨ་ནི་དེ་རིང་དུས་ཚོད་ཀྱི་དབང་གིས་ང་གཉིས་ཀྱིས་ཨ་ནི་འདི་ནས་མཚམས་འཇོག་དགོས་སོང་། ཨ་ནི་རྒན་ལགས་ང་དང་མཉམ་དུ་དུས་ཚོད་དང་གོ་སྐབས་བཅས་པ་གི་དཔེ་དེབ་འདི་ངོ་སྤྲོད་གནང་བ་ལ་ཐུགས་རྗེ་ཆེ། ཨོ་ལ་ཁ་དྲོ། གོང་དུ་ང་ཡིས་བཅར་འདྲི་ཞུ་ས་ནི་ང་ཚོ་ཨ་རིའི་རླུང་འཕྲིན་ཁང་བོད་སྐད་སྡེ་ཚན་གྱི་རྡོ་རྗེ་ཐོགས་མེད་ལགས་ཡིན། རྣམ་པ་ཚོས་ང་ཚོའི་དཔེ་ཀློག་ལེ་ཚན་ལ་གསན་གཟིགས་གནང་བར་ཐུགས་རྗེ་ཆེ།